གང་དག་ཡང་དག་ལེན་པའི་བསོད་ནམས་རྣམ་པ་ཀུན་ཀྱང་སྣ་ཚོགས་འདི་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་སྤྱོད་ནི་སངས་རྒྱས་ཀྱི་ནི་ཡུམ་འདི་ལ་གུས་ཕྱག་འཚལ། གང་གི་དྲིན་གྱིས་དེ་བཞིན་ཉིད། སྐད་ཅིག་ཉིད་ལ་སྦྱང་བ་གང་། བླ་མ་རིན་ཆེན་ལྟ་བུར་བཀུར། རྡོ་རྗེ་འཆང་ཞེས་ཨུཏྤལ་ལ་འདུད། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། གདུལ་བྱའི་བླ་མར་གྱུར་པ་གང་། སུ་དག་དེང་འདིར་དམ་པའི་ཆོས་ཀྱི་ཆར་འབེབས་པའི། སེམས་དཔའ་འདུན་པ་ཐམས་ཅད་འདིར་གཤེགས་ཤིག། བདག་སོགས་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། རྟོགས་པ་དོན་གྱིས་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། དོན་གྱི་བྱིན་གྱིས་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། རྟེན་འབྲེལ་ཐབས་ལ་མཁས་པར་བྱིན་གྱིས་བརླབ་ཏུ་གསོལ། འབྲེལ་ཚད་དོན་དང་ལྡན་པར་བྱིན་གྱིས་བརླབ་ཏུ་གསོལ། འདིར་བདག་དང་བདག་ཅག་ལ་སྡང་བར་བྱེད་པའི་དགྲ། གནོད་པར་བྱེད་པའི་བགེགས། བར་དུ་གཅོད་པའི་རྐྱེན། ལོག་འདྲེན་བདུད་དང་བདུད་ཀྱི་དཀྱིལ་འཁོར་གྱིས་གཙོ་བྱས་པའི་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་སྡུག་བསྔལ་ཡང་དག་པར་རྫོགས་པའི་བྱང་ཆུབ་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་སྙམ་པ། སྨོན་པ་བྱང་ཆུབ་མཆོག་ཏུ་སེམས་ནི་བསྐྱེད་དེ། དེའི་ཆེད་དུ་སངས་མ་རྒྱས་ཀྱི་བར་དུ་ལུས་ངག་ཡིད་གསུམ་དགེ་བ་ལ་བཀོལ། མ་ཤི་ཡི་བར་དུ་ལུས་ངག་ཡིད་གསུམ་དགེ་བ་ལ་བཀོལ། དུས་དེ་རིང་ནས་བཟུང་སྟེ་ཉི་མ་སང་ད་སོན་གྱི་བར་དུ་ལུས་ངག་ཡིད་གསུམ་དགེ་བ་ལ་བཀོལ་ལོ་སྙམ་པ་འཇུག་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་སྟེ། དེ་ལྟར་སྨོན་འཇུག་གཉིས་ཀྱི་སེམས། སྨོན་འཇུག་གཉིས་དང་ལྡན་པའི་སྒོ་ནས་སེམས་བསྐྱེད་པའི། དེ་ནས་ཐེག་ཆེན་བསྟན་པའི་སྙིང་པོ་ཞེས་བྱ་བ་ད་གཞུང་དེ་ཡིན། ད་གཞུང་དེ་ནས་ད་མགོ་དེ་ནས་མར་ད་གླེང་གཞི། གླེང་གཞི་ཟེར་གྱི་ཡོད་རེད། རྟེན་འབྲེལ་ལོ་རྒྱུས་ཟེར་གྱི་ཡོད་རེད། བྱུང་བ་བརྗོད་པ་ཟེར་བ་ད་དེ་ཚོ་གལ་ཆེན་པོ་རེད། དཔེར་ན་འདུལ་བའི་སྐབས་སུ་འདུལ་བ་གླེང་གཞི་སྒོ་ནས་བཤད་གསུངས་པ་དེ་འདྲ་ཡོད་རེད། དེ་ག་ད་ཁ་སང་དེ་རིང་ལུང་ཕྲན་ཚེགས་ལས་འཕགས་པ་ཀ་ཏྱ་ཡ་ནས་ཡུལ་འཕགས་སྐྱེས་ཀྱི་རྒྱལ་པོ་གཏུམ་པོ་ར་ནང་བཏུལ་བའི་གླེང་གཞི་ནི། ཡུལ་འཕགས་སྐྱེས་ཞེས་བྱ་བ་ན་རྒྱལ་པོ་གཏུམ་པོ་ར་ནང་རྒྱལ་སྲིད་སྐྱོང་བར་བྱེད་དོ། དེ་ཡུལ་དེར་མི་ངས་ཆེན་པོ། ག་རེ་ན། མི་ནད་ཡམས་དེ་ནི་མི་འགྲོ། ཡུལ་དེར་མི་ནད་ཆེན་པོ་བྱུང་བ་དེ་གི་ཁྱོགས་སུ་གཏོང་བ་ཙམ་གྱིས་ངས་རྒྱལ་པོ་འཁོར་དང་བཅས་པ་སེམས་ཀུན་ཏུ་སྤྱོད་ཅིང་འདུག་གོ། དེ་བཞིན་དུ་བགྱིས་ནས་འཕགས་པ་ཀ་ཏྱ་ཡ་ན་ཆེན་པོ་འདུལ་བར་གཟིགས་ཏེ། ནད་ཡམས་ཡིན་ས་རེད་དེ། སོ་དེ་ཚེ་དང་ལྡན་པ་ཀ་ཏྱ་ཡ་ནི་བུ་ཆེན་པོ་འཁོར་500་དང་བཅས་པ་འཕགས་སྐྱེས་དུ་བཏང་ངོ་། དེའི་ཚེ་ཡུལ་ཀ་ན་ཀུ་ཙ་ན་འཕགས་པ་ཀ་ཏྱ་ཡ་ནི་བུའི་གྲོགས་པོ་བྲམ་ཟེ་གཅིག་ལ་བུ་མོ་གཟུགས་བྱད་དང་ལྡན་པ་སྒྲ་གཅན་ཞེས་བྱ་བ་ཡོད་པ་དེ། གར་མཁན་གྱི་དཔོན་ཞིག་གིས་མཐོང་སྟེ་བུ་མོ་དེའི་སྐྲ་རྣམས་བདག་ལ་བྱིན་ན་ཀ་ཤི་པ་ནི་གཏོང་བར་བྱིན་ནོ་ཞེས་སྨྲས་པ་དང་། བདག་ཅག་བྲམ་ཟེ་ཡིན་པས་སྐྲ་བཙོང་དུ་མི་རུང་ངོ་ཞེས་སྨྲས་སོ། དུས་བྱས་ན་བྲམ་ཟེ་ཡང་དུས་ལས་འདས་པ་དང་། དེའི་ཆུང་མས་འཕགས་པ་ཀ་ཏྱ་ཡ་ནི་བུ་མོ་འཕགས་པ་ཀ་ཏྱ་ཡ་ནི་བུ་འཁོར་500་དང་བཅས་པ་འཕགས་སྐྱེས་དུ་བྱོན་ཏོ་ཞེས་བྱ་བ་ཐོས་པས་ཡིད་མི་བདེ་ཞིང་སེམས་ཁོང་དུ་བྱོན་ཏོ། དེའི་ཚེ་བུ་མོ་སྒྲ་གཅན་གྱིས་ཡུམ་ཅིའི་ཕྱིར་སེམས་ཁོང་དུ་ཆུད་དེ་སྨྲས་པ། འཕགས་པ་ཀ་ཏྱ་ཡ་ནི་བུ་ཆེན་པོ་ཁྱོད་ཀྱི་ཕའི་ཆུང་གྲོགས་ཡིད་གཅུགས་པ་དེ་འཕགས་སྐྱེས་དུ་འོང་འདོད་ནས་ཁྱོད་ཀྱི་ཕ་ནི་དུས་ལས་འདས། བདག་ཅག་གི་ཁྱིམ་ནི་དེ་ལྟར་དུ་གྱུར་ན་ཉི་མ་གཅིག་གི་བསོད་སྙོམས་ཡང་བྱིན་དུ་མི་གནང་། ཅིའི་ཕྱིར་སེམས་ཁོང་དུ་མི་ཆུད་དེ་སྨྲས་པ། ཡུམ་མོ་དེ་ལྟར་ན་གར་མཁན་གྱི་དཔོན་ལ་བདག་གི་སྐྲ་བཙོངས་ལ་འཕགས་པ་ཀ་ཏྱ་ཡ་ནི་བུ་ཆེན་པོ་ལ་བསོད་སྙོམས་ཕུལ་ཅིག། བདག་གི་སྐྲ་ནི་སྐྱེ་བར་འགྱུར་གྱིས་ཞེས་སྨྲས་སོ། དེ་ཐོས་ནས་བུ་མོ་དེས་བུ་མོ་དེ་ལྟར་བྱའོ་ཞེས་སྨྲས་སོ། གར་མཁན་གྱི་དཔོན་ལ་སྐྲ་བཙོང་དུ་ཕྱིན་པ་དང་དེས་སྨྲས་པ། ཁོ་བོ་ལ་དེའི་ཚེ་ན་དེ་དག་དགོས་ཀྱི། ད་ནི་མི་དགོས། མི་འོས་ཀྱི། འོན་ཀྱང་ཀ་ཤི་པ་ན་500ར་བཙོངས་ན་བླང་ངོ་། དེས་དེ་ལྟར་བཙོངས་ནས་ཀ་ཤི་པ་ན་བླངས་ཏེ། ཇི་ལྟར་ན་འཕགས་པ་ཀ་ཏྱ་ཡ་ནི་བུ་ཆེན་པོ་ཀ་ན་ཀུ་ཙར་ཕྱིན་པ་དང་བྲམ་ཟེ་བུ་མོ་དེ་ཡང་དེར་སོང་སྟེ། འཕགས་པ་སང་བདག་གི་དུམ་བུ་ར་ག་དུ་དུ་གསོལ་བར་ཅི་གནང་། ལེགས་སོ། དེ་བཞིན་གྱིས་ཤིག་ཅེས་གནང་ངོ་། དེ་སང་ཚེ་དང་ལྡན་པ་འཕགས་པ་ཀ་ཏྱ་ཡ་ནི་བུ་ཆེན་པོ་དགེ་སློང་500་དང་བཅས་པ་བྲམ་ཟེ་ཀུ་ས་ཀ་ན་བ་དེར་སོང་སྟེ་དེ་བཤམས་པ། ལ་ཞུགས་སོ། དེར་བཟང་ཞིང་བསོད་པའི་ས་བོན་དང་བཅས་པ་དག་གིས་ཚིམ་པར་བྱས་ཏེ། བྲམ་ཟེ་མོ་དེ་ཆོས་ཉན་པའི་ཕྱིར་འདུག་གོ། དེ་ནས་འཕགས་པ་བྲམ་ཟེ་མོ་དེ་ལ་ཆོས་བཤད་པར་འདོད་ནས་བུ་མོ་སྐྲ་བྱས་གར་སོང་མེད་པ་དང་། བུ་མོ་སྤྱོད་ལམ་ཉམས་པ་ལ་སོགས་ཇི་ལྟར་ཉམས། དགྲ་བཅོམ་པའི་ང་རྒྱལ་ལུས་ཀྱིས་བཅོས་པའི་བུ་མོ་མཁས་པའི་བསམ་པ་ཅན་དེ་བོས་ཤིག་དེ་བོས་པ་དང་ཁང་པ་ལས་བྱུང་སྟེ་འཕགས་པ་ལ་དེ་ལྟ་བུ་དྲག་པོས་ཕྱག་འཚལ་ཏེ་ཕྱོགས་བཞིར་འདུག་གོ། བྲམ་ཟེ་མོས་སྨྲས་པ། འཕགས་པ་བུ་མོ་སྐྲ་ཅན་འདི་སྡིག་པ་སྤངས་པ་ན་ཁྱོད་ཀྱིས་སེམས་ལ་དེ་དེ་སླད་དུ་འདི་སུ་ལ་སྩལ་བར་བགྱི་ཞུས་པས་དེས་སྨྲས་པ། འདི་ནི་རབ་ཏུ་བྱུང་བ་ལ་འཚམས་པ་མ་ཡིན་མོད་ཀྱི། འོན་ཀྱང་བུ་མོ་འདི་བསམ་པའི་རྐྱེན་ལྔ་དང་ཕྱི་རོལ་གྱི་རྐྱེན་བརྒྱད་དང་གྲོང་གི་ཕྱོགས་ལྔ་རྙེད་པར་འགྱུར་རོ། དེས་སྨྲས་པ། བདག་ཅག་བྲམ་ཟེ་ནི་དབུལ་ལགས་ན་བདག་ཅག་གིས་ག་ལ་རྙེད། དེས་སྨྲས་པ། བུ་མོ་འདི་ཞིང་བཟང་པོ་ལ་དང་བ་གྲོང་བྱས་པའི་མཐུ་དང་བསོད་ནམས་ཀྱིས་འདི་དགེ་ལེགས་ཐམས་ཅད་འབྱུང་བར་འགྱུར་གྱིས་སྨྲེ་སྔགས་མ་འདོན་ཅིག་ཟེར་རོ། དེ་ནས་འཕགས་པ་ཀ་ཏྱ་ཡ་ནས་བུ་ཆེན་པོ་ནས་སྟན་ལས་ལངས་ཏེ་རིམ་གྱིས་གྲོང་ཁྱེར་ཕ་ཁྱེར་དུ་བྱོན་ནས་ཆབ་བསྐོལ་བ་དག་གིས་རྒྱལ་པོ་ལྷ་མིའི་དེ་ལ་སྔོན་མ་མཐོང་བའི་རྟ་དང་ཆ་ལུགས་བྱས་པའི་དགེ་སྦྱོང་ཞིག་གིས་གཡོག་ 500་དང་བཅས་ཏེ་ཕྱིན་ན་དེའི་མོད་ལ་ནད་ཆེས་ཞི་བར་གྱུར་ཏོ། རྒྱལ་པོས་སྨྲས་པ། སྐྱེས་བུ་ལེགས་ཀྱིས་དེ་ལ་ནི་བསྙེན་བཀུར་གྱིས་ཤིག་དེའི་ཚེ་ཆབ་བསྐོལ་བས་ནི་དགེ་སྦྱོང་གི་སྐུ་500དང་བཅས་པ་བྱས་པས་དེ་ཉིན་མོ་ནས་ཡུལ་གྱི་ནད་ཆེས་ཞི་བར་གྱུར་ཏོ། བྲམ་ཟེ་རྣམས་ཀྱིས་བདག་ཅག་གིས་ཉིན་མཚན་དུ་ནད་ཞི་བའི་ལས་ལ་བརྩོན་པར་བྱས་པ་ཡུལ་གྱི་ནད་ཞིའོ་ཞེས་ཟེར་བ་དང་། རྒྱལ་པོས་སྨྲས་པ། དགེ་སྦྱོང་བྲམ་ཟེ་དེ་དག་གླང་པོ་ཆེ་དང་རྟ་ཡི་དྲི་མི་གཙང་བ་དེར་ཞོག་ལ། འབྲས་ཆན་ངན་པ་མི་དང་རྩུབ་པ་དག་བྱིན་ལ་ཅི་འདྲ་གྱིས་དྲིས་ཤིག་བློན་པོ་རྣམས་ཀྱིས་དེ་བཞིན་བྱས་པས་བསྒོ་བ་དག་གིས་ཇི་ལྟར་བྱས་དྲིས་པ། འདྲེན་པ་དང་བྲམ་ཟེ་དང་བྲམ་ཟེ་དང་གྲོས་དོན་རྒྱལ་པོ་ཟས་ཐག་བཅད་ཁྱོད་ཆོས་མ་ཡིན་པ་ལ་སྤྱོད་པ་ནི་དེ་ལྟ་བུ་ཟས་ངན་པ་དེ་ལྟ་བུ་ཕྱིར་བྱས་སྨྲས་སོ། དེ་དང་བསྡོངས་ནས་དགེ་སློང་རྣམས་ལ་དྲིས་པ། བཞིན་བཟང་སྦྱིན་པ་པོ་ནི་བྱིན་ལེན་པ་པོ་ནི་བླངས། ཉིན་གཅིག་གི་འབྱུང་བ་ཆེན་པོ་རྣམས་ནི་ཚིམ་པར་བྱས་སོ་ཞེས་ཟེར་རོ། རྒྱལ་པོ་ལ་ཉེས་པ་དང་མི་ཤེས་དེ་དང་དེ་དག་ནི་རྟ་གླང་གི་དྲི་གཙང་མ་ཞིག་ཏུ་ནི་ཞོག་ལ་ཁ་ཟས་བསོད་པ་དག་བྱིན་ལ་དེ་བཞིན་དུ་དྲིས་ཤིག་དེ་ལྟར་བྱས་པས་སྔ་མ་སྐད་ཟེར་རོ། དེ་ནི་ཇི་ལྟར་གྲོས་དང་ས་ཕྱོགས་གཙང་མ་ཁ་ཟས་ངན་པ་དག་དང་བསོད་པ་དང་ཁ་ཟས་ངན་པ་དག་དང་། བསོད་པ་དག་བྱིན་ནས་དྲིས་པས་ཡང་དེ་སྐད་ཟེར་རོ། དེ་ནས་རྒྱལ་པོ་གཏུམ་པོ་རབ་སྣང་དགེ་སྦྱོང་ནི་སྦྱིན་པ་ནི་ཡིན་གྱི་བྲམ་ཟེ་ནི་མ་ཡིན་ནོ་ཞེས་སྨྲས་པ་དང་། འཕགས་པ་ཀ་ཏྱ་ཡ་ནི་བུ་ག་ལ་བ་དེར་སོང་སྟེ་རྐང་པ་ལ་མགོས་ཕྱག་འཚལ་ནས་ཕྱོགས་གཅིག་ཏུ་འདུག་སྟེ་ཆོས་སྟོན་པར་བྱེད་དོ། དེ་ནས་འཕགས་པ་ཀ་ཏྱ་ཡ་ནི་བུ་འཁོར་500དང་བཅས་པ་རྒྱལ་པོའི་ཕོ་བྲང་དུ་གདན་དྲངས་ཏེ་དགེ་འདུན་གྱི་གུང་ལ་བཞུགས་པ་ལ་རོལ་མོ་མཁན་རྣམས་ཀྱིས་བྲོ་དང་གླུ་དང་གར་དང་རོལ་མོའི་སྒྲ་མང་པོ་བོས་ནས་གཉེན་རྣམས་བསྒྲིགས་པའི་ཚེ་དང་ལྡན་པ་ཀ་ཏྱ་ཡ་ནི་བུ་ཆེན་རྒྱལ་པོ་དེ་དག་རྒྱལ་པོ་དེ་དག་བདག་གིས་མ་མཐོང་མ་ཐོས། གང་ཐོས་པ་དང་ཐོས་པ་ལ་གང་མཐོང་བ་དང་ཐོས་པ་ལ་དྲིས་ཤིག་ཟེར་རོ། དེར་རྒྱལ་པོ་ཡིད་མ་ཆེས་པ་དང་འཕགས་པའི་ལྷ་ཁྱོད་མི་བསད་པ་ལ་ཐུག་པ་བྱས་ལ་ལག་ཏུ་ལྷུང་བཟེད་འདི་འབྲུ་མར་གྱིས་འཁར་བ་ཙམ་དུ་ཁྱོད་ལ་འདི་ཁྱེར་ལ་ལྗོངས་བཟང་པོ་དང་འཁོར་ལ་ཤོག་ཅིག་འདི་ལ་འབྲུ་མར་ཐིགས་པ་གཅིག་ས་ལ་བབས་ན། ཤི་མ་རེ་ཏྲའི་གདེངས་པ་འདི་ཁྱོད་ཀྱི་མགོ་དྲུངས་ནས་གཅོད་དུ་གཞུག་གོ་ཞེས་བསྒོས་ལ། མི་དེའི་མདུན་དུ་བྲོ་གར་རེ་དང་རོལ་མོ་སྣ་ཚོགས་བྱེད་དུ་ཆུག་ཆུག་ལ་དེ་བཞིན་ཁྱེད་ཡིད་ཆེས་པར་འགྱུར་རོ་ཞེས་སྨྲས་སོ། རྒྱལ་པོས་དེ་བཞིན་བྱས་ཏེ་དྲིས་པ་དང་། ལྷ་བདག་གིས་མ་མཐོང་མ་ཐོས། གང་མཐོང་བ་དང་ཐོས་པ་ལ་དྲིས་ཤིག་བདག་ནི་འདི་ལས་འབྲུ་མར་ཐིགས་པ་གཅིག་བོར་ན་ཤི་མ་རེ་ཏྲའི་གདེངས་པ་འདི་ གསོད་དུ་འོང་བས་སྐྲག་ནས་འབྲུ་མར་གྱི་སྣོད་ལ་སེམས་རྩེ་གཅིག་ཏུ་གཏད་དེ། དེ་འདིར་མཆིས་ན། བདག་གིས་ཇི་ལྟར་མཐོང་ཞེས་ཐོས་ཤིག་སྨྲས་པ་དང་། ཚེ་དང་ལྡན་པ་ཀ་ཏྱ་ཡ་ནའི་བུ་ཆེན་པོས་སྨྲས་པ། རྒྱལ་པོ་ཆེན་པོ། ཚེ་འདིའི་སྡུག་བསྔལ་གྱི་ཕྱིར་སེམས་བག་ཡོད་པ་ཀུན་ཏུ་བསྲུང་བར་བགྱིད་ན། བདག་ཅག་གིས་དགེ་སློང་ལུ་ག་དང་རོལ་མོའི་སྒྲ་སྤོང་བའི་བསླབ་པ་བསྲུང་བ་དང་། ཚེ་རབས་དུ་མར་སྡུག་བསྔལ་བའི་རྒྱུ་བག་མེད་པ་དང་གཡེང་བའི་ཕྱིར་བདེ་བ་དང་ཉེ་བར་ལྟ་སྨོས་ཀྱང་ཅི་འཚལ་ཞེས་གསུངས་པ་དང་། རྒྱལ་པོ་ཡིད་ཆེས་པར་གྱུར་ཏེ་ལྷག་པར་དད་ནས་གཙང་ཞིང་བསོད་པའི་བཟའ་བ་དང་བཅས་པ་ཐམས་ཅད་དག་གིས་ཚིམ་པར་བྱས་ཏེ། ཚེ་དང་ལྡན་པ་ཀ་ཏྱ་ཡ་ནའི་བུ་ཆེན་པོས་ཆོས་ཀྱི་གཏམ་གྱིས་དགའ་བར་མཛད་དོ། དེ་ནས་རྒྱལ་པོས་འཕགས་པ་བདག་གིས་བགྱིས་པ་ཇི་ལྟར་གཞན་གྱིས་བགྱིས་པ་དང་མཆིས་སམ། དེས་སྨྲས་པ། ལྷས་ལྷས་ལྷ་ས་ཁྱེད་ཚོ་ལྷས་ཡིན་ཟེར། ཨ་ལས་བདག་གིས་རྒྱལ་པོ་ཁྱོད་ལྟ་བུ་ཁྱོད་ལྟ་བུ་དང་འཁོར་500་དང་བཅས་པ་ལ་ཁ་ཟས་བཟང་པོ་འདི་ལྟ་བུས་ཚིམ་པར་བྱས་པ་ངོ་མཚར་ཅི་སྟེ་ཅི་མཆིས། བདག་ལམ་དུ་རུས་བོར་ནས་གནས་པའི་བུ་མོ་ཞིག་གིས་སྐྲ་བཙོངས་ནས་བདག་འཁོར་500་དང་བཅས་པ་ལ་འདི་ལྟ་བུའི་ཁ་ཟས་ཀྱིས་ཚིམ་པར་བྱས་པ་དེ་འདི་བས་ཆེས་ཁྱད་པར་ངོ་མཚར་ཆེའོ། རྒྱལ་པོ་གཏུམ་པོ་རབ་སྣང་གི་བསམ་པ། བུ་མོའི་སྐྲ་ཀ་ཤ་པ་ན་500་ཁུག་པའི་བུད་མེད་དེ་ལྟ་བུ་ག་ན་ཡོད་བཙལ་བར་བྱའོ་སྙམ་ནས་ཞོ་ཤས་འཚོ་བ་རྣམས་ལ་བགོས་ཏེ་རི་བོ་བྲག་ན་འཕགས་པ་ཀ་ཏྱ་ཡ་ནའི་བུ་འཁོར་དང་བཅས་པ་སྐྲ་བཙོངས་ནས་བཤོས་མི་འདྲེན་པ་དེ་ཚོལ་ལ་ངའི་དོན་དུ་ལོངས་ཤིག་ལྷ་དེ་ལྟར་འཚལ་ལོ་ཞེས་གསུངས་ཏེ་རིམ་གྱིས་ཀ་ན་ཀུ་ཛར་ཕྱིན་པས་རྙེད་དོ། དེ་ནས་བྲམ་ཟེ་མོ་ལ་བདག་གིས་བུ་མོ་སྐྲ་ཅན་སློང་ངོ་། ཅིའི་ཕྱིར་རྒྱལ་པོ་གཏུམ་པོ་རབ་སྣང་གི་བཙུན་མོ་སློང་ངོ་། བྲམ་ཟེས་སྨྲས་པ། འོ་ཁྱོད་ལ་ཉེས་པ་མང་དུ་བཀོད་དེ་གསང་བའི་རྒྱན་ལྔ་དང་། རྒྱན་ཀུན་ཏུ་ཕྱི་རོལ་གྱི་རྒྱན་ཆ་བརྒྱད་དང་གྲོང་ཁྱེར་ཕྱོགས་ལྔ་དགོས་སོ། དེ་དང་རྒྱལ་པོའི་དྲུང་ནས་ལངས་ཏེ་བྱོན་ནས་བུ་མོ་དེ་རྒྱལ་པོའི་བཙུན་མོ་དཔལ་གྱི་འབྱོར་པ་ཅན་པོས་བླངས་ཏེ་ཉིན་པར་ཡུལ་འཕགས་སྐྱེས་ཀྱི་ཡང་ཐམས་ཅད་ཞི་བ་ཞི་བས་དེའི་མིང་བཙུན་མོ་ཞི་བ་ཞེས་བྱ་བར་གྲགས་ཏེ། ཚེ་འདི་ཉིད་ལ་དཔལ་གྱི་འབྱོར་པ་ཆེན་པོ་དང་ལྡན་པར་གྱུར། ཡིན་གསུངས། འཛམ་གླིང་ལས་བྲམ་ཟེ་ཁྱེའུ་གཉིས་ཀྱིས་གླིང་བཞི་ནས་བཅོམ་ལྡན་འདས་མཉན་ཡོད་ན། རྒྱལ་བུ་རྒྱལ་བྱེད་ཀྱི་ཚལ་ཀུན་གྱི་ཀུན་དགའ་ར་བ་ན་བཞུགས་སོ། དེའི་ཚེ་ནམ་གྱི་ཆ་སྟོད་ལ་ལྷ་གཉིས་སངས་རྒྱས་ག་ལ་བ་དེར་འོངས་སོ། ལྷ་དེ་འོད་ཀྱིས་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་གསེར་གྱི་ཁ་དོག་དང་རྣམ་པར་བྱས་སོ། དེ་ལ་བཅོམ་ལྡན་འདས་ཀྱིས་ཅི་རིགས་སུ་ཆོས་བསྟན་པས་སེམས་ནང་རྣམ་པར་གྲོལ་ཏེ་གཉིས་ཀ་བྱང་ཆུབ་ཀྱི་འབྲས་བུ་ཐོབ་ནས་བཅོམ་ལྡན་འདས་ཀྱི་ཞབས་ལ་མགོས་ཕྱག་འཚལ་ཅིང་ཕྱིར་ཡང་ལྷའི་གནས་སུ་དོང་ངོ་། ཕྱི་ཉིན་ནམ་ལངས་མ་ཐག་ཏུ་ཀུན་དགའ་བོས་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། མདང་ང་ལྷ་གཉིས་མཆིས་ཏེ་བཅོམ་ལྡན་འདས་ལ་བསྙེན་བཀུར་བགྱིས་ནས་དེའི་ལུས་ཀྱི་འོད་ཀྱིས་ཀུན་ཏུ་སྣང་ཞིང་མཛེས་པར་བགྱིས་པ་འདིས། སྔོན་ལས་ཅི་བགྱིས་ནས་དེ་ལྟ་བུའི་འབྲས་བུ་ཐོབ་པར་གྱུར་ཅེས་གསོལ་བ་དང་བཀའ་སྩལ་པ། སྔོན་སངས་རྒྱས་འོད་སྲུང་མྱ་ངན་ལས་འདས་ནས་དམ་པའི་ཆོས་འཇིག་ཉེ་བ་ན་བྲམ་ཟེ་གཉིས་ཀྱིས་ཉིན་ཞག་ཆ་གཅིག་གི་པའི་ཚུལ་ཁྲིམས་བརྒྱད་ནོས་ཏེ་དེ་ལ་གཅིག་གིས་ལྷར་སྐྱེ་བར་ཤོག་ཅིག་ཅེས་སྨོན་ལམ་བཏབ་བོ། གཅིག་གིས་རྒྱལ་པོར་གྱུར་ཅིག་ཅེས་སྨོན་ལམ་བཏབ་ནས་ཁྱིམ་དུ་སོང་ངོ་། གཅིག་གིས་ཆུང་མས་ཟས་ལ་བོས་ནས་ཁྱོད་སྨྲས་པ། ད་སངས་རྒྱས་ཀྱི་ཆོས་ལ་ཕྱི་དྲོ་ཁ་ཟས་སྤངས་ཏེ་མི་འདོད་དོ། མོས་སྨྲས་པ། ཁྱོད་ཀུན་ཏུ་རྒྱུ་ཡིན་ཏེ་བདག་ཅག་གི་ཚུལ་ཁྲིམས་ཡིན་ནོ། ཅིའི་ཕྱིར་སྟོན་པ་གཞན་གྱི་ཚུལ་ཁྲིམས་ནི། བདག་དང་ལྷན་ཅིག་ཏུ་ཟས་མི་ཟ་ན་ཀུན་ཏུ་རྒྱུ་གཞན་དག་ལ་ཉེ་སྟེ་ཁྱོད་དང་ལྷན་ཅིག་ཏུ་འདུ་ཞིང་གཏམ་ཟེར་དུ་མི་འཇུག་པར་སྐྲོད་དུ་འཇུག་གོ་ཞེས་སྨྲས་པ་དང་། ཁྱོད་མ་བཟོད་པར་དངངས་སྐྲག་ནས་ཆུང་མ་དང་། ཆུང་མ་དང་ལྷན་ཅིག་ཏུ་དུས་མ་ཡིན་པར་ཟས་ཟོས་སོ། དེ་མི་དེ་གཉིས་ཀྱི་ཚེ་དབང་ཐང་ཅི་ཙམ་ནུས་པ་བཞིན་དུ་སོ་སོ་ནས་ཚེ་དུས་བྱས་ནས་རྒྱལ་པོར་སྨོན་ལམ་བཏབ་པ་ནི་ཚུལ་ཁྲིམས་བསྲུང་བའི་རྒྱལ་པོར་སྐྱེས་སོ། ལྷར་སྐྱེ་བར་སྨོན་ལམ་བཏབ་པ་དེ་ནི་ཚུལ་ཁྲིམས་ཉམས་པས་ཀླུར་སྐྱེས་སོ། དེའི་ཚེ་རྒྱལ་པོས་ས་ཞིང་གི་ར་བ་སྲུང་བ་ཞིག་གིས་ཕྱི་ཉིན་དུ་ཤིང་རྡོག་སྣ་ཚོགས་སྐྱེས་པ་ལས་ལན་གཅིག་གིས་ ཆུ་མིག་ཅིག་གི་ནང་དུ་ཀུ་ཤུ་ཁ་དོག་དང་དྲི་ཡོངས་སུ་ལྡན་པ་ཅིག་རྙེད་ནས་འདི་སྙམ་དུ་བསམ་མོ། ད་ཕན་ཚུན་གྲོགས་པོ་ལ་ཁོ་བོས་ལེགས་པར་འགྲོ་བའི་མི་སྟེར་བའི་ཀུ་ཤུ་འདི་ཁོ་བོ་ལ་བྱིན་ནོ་སྙམ་ནས་བྱིན་ནོ། ཁོ་བོས་ཀྱང་ཤིན་ཏུ་ལངས་འདི་སྐད་བསམ་པ་ཞུགས་ཤིང་འཚོལ་བ་ལ་འགྲོ་བའི་ཚེ་ཉུག་རུམ་གྱི་བཀག་པས་དེ་ལ་བྱིན་ནོ། ཉུག་རུམ་གྱིས་བཙུན་མོ་ལ་བྱིན་ནོ། བཙུན་མོས་རྒྱལ་པོ་ལ་ཕུལ་ལོ། རྒྱལ་པོས་ཀུ་ཤུ་དེ་ཟོས་ནས་མངར་ཞིང་དྲི་བསུང་དང་ལྡན་པ་བཙུན་མོ་ལ་འདི་ག་ནས་རྙེད་དྲིས་ཏེ་དེར་རིམ་པར་དྲིས་ཏེ་མཐར་ར་བ་སྲུང་མཁན་ལ་ཐུག་གོ། དེ་གིས་འདི་སྐད་ཅེས་སྨྲས་སོ། ངའི་བཟའ་ཤིང་ར་བ་ན་ཤིན་ཏུ་འདི་ལྟ་བུ་ཡོད་ན་ཅི་ཕྱིར་ང་ལ་མི་འབུལ་བ་གཞན་ལ་བྱིན་ཞེས་སྨྲས་པ་དང་། ར་བ་སྲུང་མི་དེ་གིས་རྙེད་པ་ཤེས་པའི་དུ་གསོལ་ལོ། དུ་རྒྱལ་པོ་གིས་སྨྲས་པ། ད་ཁྱེད་ཀྱིས་ཀུ་ཤུ་འདི་ད་ཀུ་ཤུ་འདི་ལྟ་བུ་རྟག་ཏུ་ཕུལ་ཅིག། འདི་ལྟ་བུའི་ཀུ་ཤུ་མ་བྱུང་ན་ཁྱོད་ཀྱི་ལུས་དུམ་བུར་དུམ་བུར་བྱེད་དོ་ཅེས་སྨྲས་སོ། དེར་ར་བ་སྲུང་བ་ནི་གནས་སུ་སོང་ནས་མྱ་ངན་བྱེད་ཅིང་ངུས་པ་དང་། ངུས་པའི་སྒྲ་དེ་ནི་ཀླུ་ཞིག་གིས་ཐོས་ནས་མེར་ཁྲོས་ཏེ་ཁྱོད་ཅི་ཕྱིར་མི་དགའ་ཞིང་ངུ། ར་བ་སྲུང་བ་དེ་སྔགས་ཀྱིས་བཏབ་ནས་ཞིབ་ཏུ་ཀླུ་ལ་སྨྲས་པ་དང་། ཀླུ་མི་སྣང་བར་གྱུར་ནས་རིང་པོར་མ་ལོན་པར་གསེར་གྱི་གཞོང་པའི་ནང་གི་ཤིང་ཏོག་བཟང་པོ་གང་དེ་མི་དེ་ལ་བྱིན་ནས་ཁྱོད་ཀྱིས་འདི་རྒྱལ་པོ་ལ་ཕུལ་ལ་ཁྲིད་ནས་འདི་སྐད་སྨྲོས་ཤིག། སྔོན་ཚེ་སྔ་མ་རང་རེ་གཉིས་ཀ་བྲམ་ཟེ་གཉིས་ཆ་གཅིག་གི་བི་ཀ་ཁྲིམས་ནོད་ནས་སོ་སོར་སྨོན་ལམ་བཏབ་པ་ལས་རྒྱལ་པོ་ནི་ཁྲིམས་སྲུང་བི་ཀ་རྒྱལ་པོར་གྱུར་ཏོ། ད་ནི་ཁྲིམས་ཉམས་པར་ཀླུར་སྐྱེས་སོ། ང་ཡང་ང་ཚོའི་ཚུལ་ཁྲིམས་སྲུང་ཞིང་ལུས་འདི་ལས་ཐར་བར་དཀའོ། ཉིན་ཞག་གཅིག་པའི་ཁྲིམས་བརྒྱད་ཀྱི་ཆོ་ག་བདག་ལ་སྩལ་དུ་གསོལ། ཅི་སྟེ་མ་གནང་ན་རྒྱལ་པོའི་ཡུལ་འཁོར་ཡང་རྒྱ་མཚོར་འགྱུར་རོ་ཞེས་སྤྲིང་སྤྲིངས་སོ། ར་བ་སྲུང་མས་དེ་འདི་ལྟར་གསོལ་པ་དང་། རྒྱལ་པོ་དེ་ཐོས་པ་དང་མི་དགའ་བར་གྱུར་ཏེ་ཅིའི་ཕྱིར་མི་དགའ་ན། འཇིག་རྟེན་ན་སངས་རྒྱས་ཀྱི་མི་བཞུགས་དམ་པའི་ཆོས་ཀྱང་ནུབ། ཉིན་ཞག་གཅིག་པའི་ཁྲིམས་བརྒྱད་ཀྱི་དཔེ་ཡང་མི་རྙེད་དོ། དོན་དེ་མ་འགྲུབ་ན་གནོད་པ་མངོན་སུམ་དུ་བྱེད་དོ། དེ་གི་སྡུག་བསྔལ་ནི་བློན་པོ་མཆོག་ཅིག་ཡོད་པ་ལ་སྨྲས་པ། ཀླུ་ཞིག་ང་ལ་ཁྲིམས་བརྒྱད་ཀྱི་དཔེ་ཞིག་སློང་གི་མི་ཉན་ནོ་ཞེས་བཀའ་སྩལ་པ་དང་། བློན་པོ་གིས་གསོལ་པ། བདག་གིས་ཀྱང་མི་ཉན་ནོ་ཞེས་མྱ་ངན་གྱིས་གདུངས་ཏེ་ཁྱིམ་དུ་ཕྱིན་པ་ན། བློན་པོ་ཕ་ཤིན་ཏུ་རྒན་པ་ཞིག་ཡོད་པས་བསམ་པ་ལ། བདག་གི་བུ་བློན་པོ་མཆོག་ཏུ་གྱུར་པ་འདི་སྔོན་ཆད་ཤིན་ཏུ་དགའ་ནས་ཡོང་བ་ན། དེ་རིང་ཅི་ཕྱིར་ངུ། མཛུབ་མོ་ནང་བརྩེགས་པ་དང་ཕ་ལ་ཁ་ཞིབ་ཏུ་གཏམ་བྱས་སོ། ཕས་སྨྲས་པ། བདག་ཅག་གི་ཁྱིམ་ན་ཀ་བ་ཞིག་ལ་རྟག་ཏུ་འོད་འབྱུང་སྟེ། དེའི་ནང་ན་ཅི་འདུག་ལྟོས་ཤིག་ཅེས་བསྐུལ་བ་དང་། ཀ་བ་བཞག་པའི་ནང་དུ་རྟེན་ཅིང་འབྲེལ་བར་འབྱུང་12ཀྱི་མདོ་དང་ཉིན་ཞག་གཅིག་པའི་ཁྲིམས་བརྒྱད་ཀྱི་དཔེ་བྱུང་ནས། བློན་པོ་དེས་རྒྱལ་པོ་ལ་ཕུལ་ལོ། རྒྱལ་པོ་ཐོབ་ནས་དགའ་མགུ་རངས་ཏེ་ཁྲིམས་བརྒྱད་ཀྱི་དཔེ་གསེར་གྱི་སྒྲོམ་བུར་བཅུག་སྟེ་ཀླུ་ལ་བསྐུར་རོ། ཀླུ་དེ་ཐོབ་ནས་ཤིན་ཏུ་དགའ་བས་རྒྱལ་པོ་ཆེན་པོ་དེ་ལ་རིན་པོ་ཆེ་ཡང་མང་དུ་ཕུལ་ལོ། ཉིན་ཞག་གཅིག་པའི་ཁྲིམས་བརྒྱད་བསྲུངས་ནས་གཞན་དག་ཀྱང་བསྲུང་བར་བསྐུལ་ཏེ། དེ་ཚེ་འཕོས་ནས་ལྷར་སྐྱེས་སོ། རྒྱལ་པོ་དེ་ཡང་ཆོས་བཞིན་དུ་ཚུལ་ཁྲིམས་བསྲུངས་པས་ཚེ་དུས་བྱས་ནས་ལྷན་ཅིག་ལྷར་སྐྱེས་སོ། མདང་གི་ཆ་སྟོད་ན་ངའི་སྤྱན་སྔར་འོངས་ཏེ་ཅི་རིགས་པ་མཆོད། དེ་ནས་བི་ཀའི་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ་ནས་ངན་སོང་གསུམ་དང་ཡོངས་སུ་བྲལ་ཏེ་ལྷ་དང་མིའི་ལོངས་སྤྱོད་མྱོང་ཞིང་མཐར་མྱ་ངན་ལས་འདས་པ་ཐོབ་པར་འགྱུར་རོ། བཅོམ་ལྡན་འདས་ཀྱིས་དེ་སྐད་བཀའ་སྩལ་པ་དང་། འཁོར་མང་པོ་ཡི་རངས་ཏེ་མངོན་པར་དགའོ་ཞེས་གསུངས་པ་ལྟ་བུ་ཡིན་ནོ། ལུང་རྣམ་འབྱེད་ལས། རི་བྲག་གི་བྲམ་ཟེ་སྤྲང་པོ་གཅིག་གིས་མགོན་མེད་ཟས་སྦྱིན་ལ་ཡན་ལག་བརྒྱད་སུ་བྱུང་བླངས་པའི་གླིང་བཞི་ནས་སངས་རྒྱས་བཅོམ་ལྡན་འདས་མཉན་དུ་ཡོད་པ་ན། རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་ཀུན་དགའ་ར་བ་ན་བཞུགས་སོ། དེའི་ཚེ་ཡུལ་ཀོ་ཤ་བི་ན་ཁྱིམ་བདག་ མདངས་ཅན་ཞེས་བྱ་བ་ཆོས་གོས་ཅན་ལོངས་སྤྱོད་དང་ལྡན་པ་ཞིག་ཡོད་པ་དེ་སྦྱིན་པས་ཁང་པ་བརྩིག་ཏུ་བཅུག་སྟེ་སྦྱིན་པའི་ཞེ་སྡང་བ་ཀུན་ནས་སྔོན་མ་བྱུང་བའི་བྲམ་ཟེ་དང་དགེ་སློང་དག་བྱུང་ན་ཁོ་ཁྲོས་ནས་ཅི་བྱེད་ཁོ་བོ་ཇི་ཙམ་ན་བསླུ་བའི་ལམ་ནས་དྲང་སྲོང་500་ཙམ་ཡུལ་དབུས་སུ་ཕྱོགས་དེ་གའི་གཏོར་བ་དང་བཟའ་བ་དང་བཏུང་བ་ཟས་བཀྲེས་པ་དང་སྐོམ་པས་གདུངས་ནས་དེ་གའི་བི་ག་ཧ་ཅང་ཐག་མི་རིང་བ་ཞིག་ན་ཤིང་ལྗོན་པ་ཆེན་པོ་ལོ་མ་སྔོ་ཞིང་སྣུམ་པ་ཅིག་ཡོད་ན་ན་དེར་སོང་སྟེ་ཤིང་ལྗོན་པ་འདི། ཤིང་ལྗོན་པ་འདི་ལྷ་མ་ཀླུ་ལ་སོགས་པ་གང་གནས་པ་དེར་བདག་དྲང་སྲོང་500་བཀྲེས་པ་དང་སྐོམ་པ་གདུང་བ་བུ་ག་རྣམས་ལ་ཟས་དང་སྐོམ་པ་ཇི་སྙེད་ཅིག་ཅེས་སྨྲས་སོ། དེའི་ཚེ་ན་ཤིང་ལྗོན་པ་དེ་ལ་ཚིག་གི་ཕྲེང་བ་བཞི་སྟེ་དང་གདུང་བ་བཞི་དང་ལྡན་ན་ཧ་ཅང་མི་རིང་བ་རྫིང་བུ་ཞིག་གི་འགྲམ་ཞིག་ན་ཤིང་ལྗོན་པ་ཅིག་ཡོད་དེ་དེའི་དྲུང་ན་འབྲས་ཆན་བྲེ་བོ་གང་འབྲས་ཆན་བྲེ་བོ་གང་བ་འདུག་པ་དེ་ལ་ཅི་འདོད་པ་བཟའ་བ་དང་བཏུང་བར་གྱིས་ཤིག་ཅེས་ཟེར་རོ། དེ་དང་གདུང་བའི་ཅི་ཙམ་ན་རྫིང་བུར་བྱ་ངུར་པ་ཀ་ཀར་སྒྲ་དང་ཀྲུང་ཀྲུང་གིས་མཛེས་པར་བྱས་པ་ཅིག་འདུག་པ་དེའི་འགྲམ་ན་ཤིང་ལྗོན་པ་ཞིག་གི་དྲུང་ན་འབྲས་ཆན་དང་ཚོད་མ་རོ་བྲོ་བ་སྣ་ཚོགས་དང་བཅས་པས་གང་བ་ཞིག་འདུག་པ་མཐོང་ནས་དེ་དག་གིས་བཟའ་བ་དང་བཏུང་བ་ཅི་འདོད་པ་ཟོས་ཤིང་འཐུངས་ནས་ཤིས་པ་བརྗོད་དོ། དེ་དག་ནི་གདུངས་པ་དང་བདག་ཅག་གིས་དེ་ལྟ་བུའི་ཡ་མཚན་ཅན་མཐོང་བ་ན་ཁྱོད་སུ་ཡིན། ལས་གང་གིས་འདིར་སྐྱེས། མ་དྲིས་པ་དེ་ཁ་སང་ཕྱིན་བསམ་སོ། བྱས་ཙང་། དེ་ནས་མ་དྲིས་པ་ནི་མ་ལེགས་སོ། ཕྱིར་ལོག་ལ་དྲི་བར་བྱའོ་སྙམ་ནས་ཕྱིར་ལོག་སྟེ་ཤིང་ལྗོན་པ་དེའི་དྲུང་དུ་བཀོད་ནས་སྨྲས་པ། ཁྱོད་ཅག་ལྷ་མ་ཀླུ་ལ་སོགས་པ་གང་ཡིན། ལས་གང་གིས་འདིར་སྐྱེས་པ་བདག་ཅག་ལ་སྨྲོས་ཤིག་དེ་ཅི་ཟེར་ན་ཤིང་ལྗོན་པ་དེ་ལ་ཚིག་གི་ཕྲེང་བ་བཞི་སྟེ་དང་ཉེ་གནས་གཅིག་གིས་ཡུལ་ཀོ་ས་ལ་ན་གྲོང་ཁྱེར་མཉན་ཡོད་ཅེས་བྱ་བ་ན་ཁྱིམ་བདག་མགོན་མེད་ཟས་སྦྱིན་ཞེས་བྱ་བ་ཡོད་པ་རི་བྲག་ཞིག་ན་བྲམ་ཟེ་ཞིག་ལོངས་སྤྱོད་བསགས་པ་ནི་ས་བསམ་པ་མཉན་ཡོད་དུ་ཕྱིན་ནས་ཅུང་ཟད་འགྲུབ་པར་འགྱུར་རོ་སྙམ་པ་ནི་སོང་བ་དང་ཁྱིམ་བདག་མགོན་མེད་ཟས་སྦྱིན་གྱིས་སངས་རྒྱས་ལ་སོགས་པའི་དགེ་སློང་གི་དགེ་འདུན་ལ་བཤོས་སུ་གསོལ་བར་འདོད་ནས་རྒྱལ་བྱེད་ཀྱི་ཚལ་དུ་ཕྱིན་ནས་ནི་བུ་དང་ཕྲད་དེ་ཁྱིམ་བདག་བདག་ལ་ཟས་བྱིན་ཅིག་བྲམ་ཟེ་ཚུར་ཤོག་རྒྱལ་བྱེད་ཀྱི་ཚལ་དུ་འདུག་སོང་ཞིག་འདི་དང་ལྷན་ཅིག་ཏུ་སོང་བ་དང་ཁྱིམ་བདག་མགོན་མེད་ཟས་སྦྱིན་གྱིས་སངས་རྒྱས་ལ་སོགས་པའི་དགེ་འདུན་ལ་བཤོས་སུ་གསོལ་ནས་དེའི་རྗེས་ལ་ཁྱིམ་བདག་གཞན་ལ་ཁ་ཟས་གསོལ་བར་བྱས་ནས་བྲམ་ཟེ་ལ་ངན་པ་བྱས་པ་དང་དེས་སྨྲས་པ། ཁྱིམ་བདག་རབ་ཏུ་བྱུང་བ་རྣམས་ནི་བསླབ་པ་དང་ལྡན་པ་ཡིན་པས་ཁ་ཟས་གསོལ་བར་བྱེད་པར་རིགས་ལ། བདག་ཅག་ཁྱིམ་པ་ལ་བསླབ་པ་མ་བླངས་པ་འདྲ་བ་ལ་གཞན་ལ་ཟས་གསོལ་བར་བྱས་ནས་བདག་ལ་ངན་པ་བྱས་ན་དེས་དེ་ལ་སྨྲས་པས། བྲམ་ཟེ་ཁྱིམ་བདག་འདི་དག་ཀྱང་ཡན་ལག་བརྒྱད་དང་ལྡན་པའི་གསོ་སྦྱོང་བླངས་པ་ཡིན་ནོ། དེ་ལྟ་ན་བདག་ཀྱང་ཡན་ལག་བརྒྱད་དང་ལྡན་པའི་གསོ་སྦྱོང་བླངས་ནས་ཟས་གསོལ་བར་བྱས་ནས་དེས་སྨྲས་པ་བྱས་ནོ། དེ་ནས་བྲམ་ཟེ་དེས་བཅོམ་ལྡན་འདས་ལ་ཡན་ལག་བརྒྱད་དང་ལྡན་པའི་གསོ་སྦྱོང་བླངས་ཏེ་ཁྱིམ་བདག་གིས་ཟས་གསོལ་བས་ཚིམ་པར་བྱས་ཏེ་སོང་བ་དང་ཉི་མ་ནུབ་པའི་དུས་ལ་བབ་ན་མཉན་ཡོད་དང་ཧ་ཅང་མི་རིང་བ་ཞིག་ན་རི་བྲག་ཞིག་ཡོད་པ་དེར་བྲམ་ཟེ་ཞིག་གི་ཁྱིམ་དུ་གནས་པ་དང་བྲམ་ཟེ་དེས་སྨྲས་པ། ཟན་གཅིག་ཟོ། དེས་སྨྲས་པ། ཁོ་བོ་མི་ཟའོ། ཅིའི་ཕྱིར་ཁོ་བོས་དགེ་སྦྱོང་གཽ་ཏ་མ་ལ་ཡན་ལག་བརྒྱད་དང་ལྡན་པའི་གསོ་སྦྱོང་བླངས་སོ། དེས་སྨྲས་པ། བྲམ་ཟེ་རིགས་གཅིག་པ་ཡིན་པས་ཟན་ཟ་ན་ལེགས། མི་ཟ་ན་ཁོའི་ཁྱིམ་དུ་འདུག་པར་མ་བྱེད་ཅིག་དེས་དུས་མ་ཡིན་པའི་ཟས་ཟོས་ནས་གསོ་སྦྱོང་རལ་ལོ། དེས་མཚན་མོ་བག་དྲོས་ནས་འཐུངས་ཏེ་དུས་ལས་འདས་སོ། གསོ་སྦྱོང་མ་རལ་ན་ཁོ་བོ་33གྱི་ལྷ་ལུང་དུ་སྐྱེ་བར་འགྱུར་ཞིང་དུས་མ་ཡིན་པའི་ཟས་ཟོས་ཏེ་གསོ་སྦྱོང་རལ་བའི་རྒྱལ་བྱེད་རིགས་བཞིའི་ལྷ་རྣམས་ཀྱི་ནང་དུ་སྐྱེས་ཏེ་ཤིང་ལྗོན་པ་ལ་གནས་པར་གསུངས་པ་ལྟ་བུ་ཡིན་ནོ། ཁྱེད་ཀྱིས་ཀློག་ཤེས་ན་འགྲིག་ས་རེད་ད། རྒྱལ་བུ་མ་སྐྱེས་དགྲའི་གླེང་གཞི་ནི། རྒྱལ་བུ་མ་སྐྱེས་དགྲ་དེ་ནི་དྲང་སྲོང་མངོན་པར་ཤེས་པ་ལྔ་དང་ལྡན་པ་སྙིང་རྗེ་ཆེ་བ་ཞིག་ཡིན་པ་དེ་ནགས་གསེབ་ཅིག་ན་བཞུགས་པའི་དུས་སུ་རྒྱལ་བུ་གཟུགས་ཅན་སྙིང་པོས་ཆད་པས་གཅོད་རྒྱུ་མི་གཅིག་བྲོས་པས་ཨེ་མཐོང་བྱས་པས་མཐོང་བྱས་ན། དེ་གསོད་དོགས་ནས་མ་མཐོང་བྱས་པ་དང་། དེ་ནས་ཅུང་ཟད་ཅིག་བློན་པོ་དང་མི་དེ་གཉིས་ནི་བྱུང་སྟེ་དྲང་སྲོང་བྱ་བ་རྫུན་མི་བྱེད་པ་ཡིན་པ་ལ་འདི་རྫུན་མ་ཅིག་འདུག་པས་སོད་ཅིག་ཅེས་པ་དང་དྲང་སྲོང་དེ་ཞེ་སྡང་སྐྱེས་ནས་གདུག་པ་ཅན་འདིས་རྙེད་པ་མེད་པ་སུ་སུ་པར་འདུག་ངས་འདི་ཅིས་ཀྱང་ཅིག་གསོད་དགོས་པ་ལ་འདི་བསོད་ནམས་ཆེན་པོ་དང་ལྡན་པས་བུ་རུ་མ་སྐྱེས་ན་མི་ཚུགས་སྙམ་ནས་དེ་བུ་རུ་སྐྱེས་པ་སྨོན་ལམ་བཏབ་པ། སྨོན་ལམ་བཏབ་པ་དང་དེ་བསད་དོ། དེ་ནས་བཙུན་མོ་ཆོས་སྤྱོད་ཀྱི་ཐུགས་རུ་ཞུགས་ཏེ་མ་སྐྱེས་དགྲར་གྱུར་ནས་ཡབ་རྒྱལ་པོ་གཟུགས་བརྙན་སྙིང་པོ་འཁྲུངས་སོ། དེ་ནས་རྒྱལ་པོ་མ་ཡབ་ཆོས་ཀྱི་རྒྱལ་པོ་བདེན་པ་མཐོང་བ་ཡང་བསད། ལྷས་བྱིན་ལོག་པའི་བཤེས་གཉེན་དང་བསྡོངས་ནས། དེ་བཞིན་གཤེགས་པ་སྐུ་ལ་དེ་བཞིན་གཤེགས་པ་ལ་སྐུ་ཚད་ཀྱང་བཏོན། དགེ་འདུན་མཐུན་པར་ཡང་ཕྱེ། དགེ་སློང་མ་བཟང་མོ་ཡང་སུན་ཕྱུང་། དགྲ་བཅོམ་དབུ་མའི་ལ་འདོར་བ་ཉི་མས་ཀྱང་སེང་གེ་བི་གའི་མཚམས་མེད་པའི་ལས་རྣམས་བྱས་ཏེ་ལུས་ལ་འབྲུམ་བུ་མེད་པའི་སྐྱེ་གནས་ཀྱིས་བཏབ་ནས་མ་ག་དྷའི་ས་སྐོར་ཐམས་ཅད་རྣག་མཁྲིས་སྐྱེ་བ་དེ་སྣང་བ་ལས་ཀྱང་རྒྱལ་པོ་ཆེན་པོ་ཁྱོད་ཟླ་བ་ཕྱི་མའི་ཚེས་8ལ་སའི་བང་མཐོང་ཆེ་ནས་སེམས་ཅན་དམྱལ་བ་ཆེན་པོར་འགྲོའོ་ཞེས་སྒྲ་སྒྲོགས་པ་དང་། མུ་སྟེགས་ཀྱི་སྟོན་པ་དྲུག་ལ་སྡིག་པ་བྱ་བའི་བསྟན་པ་བྲིས་ཀྱང་མ་བྱུང་བ་དང་། དེ་ནས་མེད་པའི་རྒྱལ་པོ་འཚོ་བྱེད་ན་རེ་ཡང་དག་པར་རྫོགས་པའི་སངས་རྒྱས་ཉིད་རྒྱལ་གྱི་ཡུལ་ན་བཞུགས་པའི་དྲུང་དུ་ཞུས་དང་ཁྱེད་ནི་སྡུག་བསྔལ་འདི་ལས་ཐར་བར་འགྱུར་རོ་ཞེས་ཟེར་བ་དང་། མ་སྐྱེས་དགྲ་མེད་པར་འཚོ་བྱེད་སངས་རྒྱས་བཅོམ་ལྡན་འདས་དེ་ནི་དགྲ་བཅོམ་པའི་ཚོགས་ཀྱིས་བསྐོར་བ་ཡིན། དག་པ་རྣམས་ཀྱི་སྙིང་ལ་གནས་པ་ཡིན་ན་བདག་ལྟ་བུ་སེམས་ཅན་དམྱལ་བའི་ཁོངས་སུ་གཏོགས་པས་འདི་ཇི་ལྟར་འགྲོ་བར་བྱ་ཟེར་བ་དང་། འཚོ་བྱེད་ན་རེ་རྒྱལ་པོ་ཆེན་པོ་ཁྱོད་ཐུགས་ལས་ཆུང་ངུར་གྱིས་ཤིག་སངས་རྒྱས་བཅོམ་ལྡན་འདས་ནི་དབང་པོ་རྣོན་པོ་ཤཱ་རིའི་བུ་ལ་ཆོས་སྟོན་པར་ཡང་མ་ཟད། དབང་པོ་རྟུལ་བ་ལམ་ཆུང་བ་ལྟ་བུ་ཡང་ཆོས་སྟོན་པར་མཛད། ཕྱུག་པོ་རྒྱལ་པོ་གསལ་རྒྱལ་ལྟ་བུའི་གསུང་བཤད་པ་ཡང་མ་ཟད། དབུལ་མོ་བ་ཙི་ཏ་ལྟ་བུའི་བསོད་སྙོམས་བཞེས་པར་མཛད་དོ། སངས་རྒྱས་བཅོམ་ལྡན་འདས་དེ་ནི་སྲས་གཅིག་ཏུ་བསྡུས་པ་ཡིད་དུ་འོང་བ་སྒྲ་གཅན་འཛིན་བཟང་པོ་དང་ལྷས་བྱིན་ནུས་པ་དང་མ་སྐྱེས་པ་གཉིས་ལ་ཡང་ཐུགས་མཉམ་པ་ཡིན་པས་མ་སྐྱེས་དགྲ་མེད་པ་འཚོ་བྱེད་དེ་དེ་ལྟར་ན་ཡིན། དེ་ལྟར་ན་ཁྱོད་དང་ལྷན་ཅིག་ཏུ་གླང་པོ་ཆེ་ཞིག་སྟེང་དུ་ཞོན་ནས་དེ་བཞིན་གཤེགས་པའི་དྲུང་དུ་འགྲོ་བར་བྱ་སྟེ། བཅོམ་ལྡན་འདས་ཀྱིས་བདེན་པ་མཐོང་བ་རྣམས་ནི་ངན་སོང་དུ་མི་འགྲོ་བར་གསུངས་པས། གལ་ཏེ་བདག་དེའི་བར་དུ་སའི་བང་མཐོང་ཆེ་ནས་དམྱལ་བ་དོང་ན་ཁྱོད་ཀྱིས་ཟུངས་ཤིག་ཟེར་ནས། གླང་པོ་ཆེན་པོ་གཅིག་གི་སྟེང་དུ་ཞོན་ནས་སྐྱེ་བོའི་ཚོགས་འབུམ་ཕྲག་དུ་མ་དང་ལྷན་ཅིག་སྐྱེས་ཀྱི་ཡུལ་དུ་ཕྱིན་པ་དང་། སངས་རྒྱས་བཅོམ་ལྡན་འདས་དང་ལྷན། སངས་རྒྱས་བཅོམ་ལྡན་འདས་ལྷ་དང་མིའི་འཁོར་མང་པོ་ཡུལ་ན་བཞུགས་ཏེ་མ་སྐྱེས་དགྲ་ལ་རྒྱལ་པོ་ཆེན་པོ་ཞེས་ལན་གཉིས་གསུངས་ཀྱང་། འདུས་པ་ཆེན་པོ་འདིའི་ནང་ན་རྒྱལ་པོ་ཆེན་པོ་ཞེས་གསུངས་པ་དེ། ཚངས་པའམ་བརྒྱ་བྱིན་ནམ་གླིང་གཞན་ནས་འོངས་པའི་འཁོར་ལོས་སྒྱུར་བའི་རྒྱལ་པོ་ཆེན་པོ་སུ་ཡིན་བསམ་པ་ན། ལན་གསུམ་པ་ལ་རྒྱལ་པོ་ཆེན་པོ་མ་སྐྱེས་དགྲ་ཞེས་གསུངས་པ་དང་། དེ་དགའ་དྲགས་ནས་བརྒྱལ་ལོ། དོང་ལ་མཆོངས་ཆུ་གྲང་མོ་ལྟ་བུ་དོང་ནས་ལྡང་བ་དང་། རྒྱལ་པོ་མ་སྐྱེས་དགྲས་གསོལ་བ། སངས་རྒྱས་བཅོམ་ལྡན་འདས། བདག་དང་སེམས་ཅན་ཐམས་ཅད་ཀྱི་སྡིག་པ་ཐམས་ཅད་སོ་སོར་བཤགས་པས་སོ་སོར་བཤགས་སོ་ཞེས་ལན་གསུམ་བཤགས་པ་དང་། དེ་ལ་བཅོམ་ལྡན་འདས་ཀྱིས་རྒྱལ་རིགས་ཕྲ་མ་ཆེན་པོ་ཁྱོད་ལེགས་སོ། རང་ཉིད་ཀྱི་སྡིག་པ་བཤགས་པའི་སྟེང་དུ་སེམས་ཅན་ཐམས་ཅད་ཀྱི་སྡིག་པ་བཤགས་པ་ལེགས་སོ་གསུངས་ནས། སྡིག་པ་དང་དེ་མཐུན་པའི་ཆོས་ལ་བཟོད་པ་ཐོབ་པ་ལྟ་བུ་ཡིན་ནོ། ད་དེ་ཤ་ཤ་ར་ད།